སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་གསུང་འཕྲིན་སྩལ་གནང་མཛད་པ། མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་སུ་ལོ་3་གྱི་ཁྲིམས་ཐག་ལྷ་སར་ཞོ་སྟོན་སྐབས་རྒྱ་ནག་གཞུང་གིས་ཉེན་རྟོག་པ་འབོར་ཆེན་འགྲེམས་འཇོག་བྱས་འདུག་ད་རིང་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་བོད་ཟླ་7་པའི་ཚེས་9་དང་། 2019་ལོའི་ཕྱི་ཟླ་9་པའི་ཚེས་7་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། རྒྱ་ཆེའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧིན་རྡུ་དང་ནང་པའི་ཚོགས་ཆེན་ཐེངས་གསུམ་པའི་ཐོག་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་པ་དང་མཉམ་དུ་གོ་ལའི་སྣོད་བཅུད་ལ་མིའི་བྱེད་སྒོས་རྐྱེན་པས་སྐྱོན་གནད་ཆེན་པོ་ཡོང་གི་ཡོད་པས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཤུགས་རྒྱག་དགོས་པ་བཀའ་སློབ་གནང་འདུག་དེ་ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གཉིས་དབར་བཀའ་མོལ་བྱུང་ནས་དབུ་འཛུགས་གསར་གཏོད་བྱུང་བའི་ཧིན་རྡུ་དང་ནང་པའི་དབར་ལ་གྲོས་མོལ་གྱི་ལམ་ནས་གྲོས་གླེང་གི་ཚོགས་འདུ་ཐེངས་གསུམ་པ་དེ་སོག་ཡུལ་རྒྱལ་ས་ཨུ་ལན་བ་ཏོར་གྱི་དགའ་ལྡན་དགོན་པར་ཕྱི་ཟླ་9་པའི་ཚེས་6་ནས་8་བར་ཉིན་གྲངས་གསུམ་རིང་ཚོགས་གནང་བཞིན་ཡོད་པ་ལྟར། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་སར། རྒྱ་གར་གྱི་སྲིད་བློན་ནཱ་རེན་དར་མོ་དི་མཆོག་དང་ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་གསུང་འཕྲིན་སྩལ་གནང་མཛད་ཡོད་པ་རེད། Express firstly greeting. Then བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུའི་སར་མཉམ་ཞུགས་པ་ཡོངས་ལ། བྱམས་བརྩེའི་རང་བཞིན་ལྡན་པའི་མིའི་སྤྱི་ཚོགས་ཀྱི་ནང་དུ་བཟང་སྤྱོད་ཀྱི་བསླབ་བྱ་རྣམས་སློབ་གྲྭ་ཁག་ནང་ཤེས་ཡོན་བསླབ་གཞིའི་ཐོག་ནས་སློབ་གསོ་སྤེལ་དགོས་ཤིང་། འཛམ་གླིང་ནང་དུ་ཆོས་ལུགས་ཆེ་ཁག་ཚང་མས་བྱམས་བརྩེ་གཙོ་བོར་གྱུར་པའི་བཟང་པོའི་ཡོན་ཏན་གོང་འཕེལ་གྱི་བསླབ་བྱ་གཅིག་གྱུར་སྐྱོན་གྱི་ཡོད་པས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་འཛམ་གླིང་གི་སྣོད་བཅུད་གནམ་གཤིས་འགྱུར་ལྡོག་དང་མཉམ་དུ་མིའི་ཉིན་རེའི་ལས་དོན་མང་པོ་ཞིག་གི་གནོད་སྐྱོན་མང་པོ་ཡོང་གི་ཡོད་པས། འདི་དག་ཐོག་ལ་ཚང་མས་དགོངས་པ་ཆེ་ཙམ་བཞེས་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་སྩལ་འདུག་ཧིན་རྡུ་དང་ནང་པའི་ཚོགས་འདུ་དེའི་སར་རྒྱ་གར་ནས་འབྲས་སྤུངས་སྒོ་མང་གི་མཁན་པོ་བློ་བཟང་རྒྱལ་མཚན་ལགས་དང་། སེ་ར་སྨད་ཀྱི་མཁན་པོ་བཀྲ་ཤིས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་བཅས་ཕེབས་ཡོད་པ་མ་ཟད། ལེགས་བཤད་ལགས་ཀྱིས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་གསུང་བཤད་ཀྱང་གནང་རྒྱུ་ཡིན་པ་ཁོང་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི་འདུག་སམ་ཝཱད་ཞེས་པའི་ཧིན་རྡུ་དང་ནང་པའི་གྲོས་གླེང་གི་ཚོགས་འདུ་དང་པོ་དེ་རྒྱ་གར་རྒྱལ་ས་ལྡི་ལི་དང་། གཉིས་པ་དེ་འབར་མའི་ནང་ཚོགས་ཡོད་པ་དང་། ད་རེས་གསུམ་པ་དེ་སོག་ཡུལ་དུ་ཚོགས་ཡོད་པ་ལྟར། ཚོགས་འདུ་འདིའི་ནང་དུ་རྒྱ་གར་དང་ཝེད་ནམ། ཉི་ཧོང་སོགས་ཡུལ་ལུང་འདྲ་མིན་ནས་ཚོགས་བཅར་བ་60་ལྷག་འདུ་འཛོམས་བྱུང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་ནང་སྤྱི་ཚེས་4་ནས་6་བར་ཉིན་གྲངས་གསུམ་རིང་ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པུར། ཐའི་ལེནྜ། ཝེད་ནམ། སོག་ཡུལ་སོགས་ཡུལ་གྲུ་69་ཙམ་ནས་ཕྱི་ནང་དད་ལྡན་ཆོས་ཞུ་བ་7000་བརྒལ་བ་ཕེབས་པ་ཚོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེན་པ་བཞིའི་མི་རྟག་སོགས་16་དང་། བྱང་ཕྱོགས་སོ་7། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་བཅས་ཀྱི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱ་རྒྱུ་ནི་ནང་པ་སྤྱི་དང་དེ་བཞིན་འཛམ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་པ་ཞིག་ཡིན་སྟབས། རིག་གཞུང་དེ་སྲུང་སྐྱོབ་བྱ་གལ་ཆེ་བ་བཀའ་གནང་འདུག་ཕྲ་ཞིང་ཕྲ་བ་བཤད་ཡོང་དུས་ཕལ་ཆེར་བོད་པའི་སྐད་ཡིག་དེ་ཡག་ཤོས་ཤིག་རེད་ཤག་ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཅིག་སྲུང་སྐྱོབ་བྱེད་ཡ་དེ་བོད་པ་གཅིག་པོའི་སྐད་ཆ་མ་རེད། ནང་པ་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་། ད་དུང་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་སེམས་རྒྱུད་ཞི་ཞིང་དུལ་བ་ཡོང་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་དེ་བཞིན་གསུང་ཆོས་ཀྱི་ཉིན་གཉིས་པར་བསླབ་པ་གསུམ་གྱི་ཉམས་ལེན་ནི་ནང་པ་སངས་རྒྱས་པའི་རྨང་གཞིའི་འགྲོ་སྟངས་ཤིག་ཡིན་པ་བཀའ་སྩལ་གནང་མཛད་ཡོད་པ་རེད། གསུང་ཆོས་ཀྱི་ཉིན་མཐའ་མ་ཁ་སང་སྤྱི་ཚེས་6་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བྱམས་བརྩེ་དང་གཞན་ཕན་གྱི་བསམ་བློ་ཇི་ཙམ་གྱིས་ཉམས་ལེན་བྱས་པ་ཡིན་ན། དེ་ཙམ་གྱིས་བློའི་ནུས་པ་ཇེ་ཆེར་འགྲོ་རྒྱུ་ཡིན་པ་བཀའ་སྩལ་གནང་མཛད་འདུག་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ད་བྱེ་བྲག་ཏུ་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ནང་པའི་ཡུལ་གྲུ་ཁག་དེ་གྱད་དེ་ད་ང་ཚོ་ཚང་མ་ལོ་སྟོན་པ་གཅིག་གི་རྗེས་འབྲང་རེད། རེད་དང་ཨེ་ནི། སྟོན་པའི་བསྟན་པ་ཨེ་ནི་རྟོགས་པའི་བསྟན་པ་ཟེར་དུས་ཙང་ནས་ གཙོ་བོ་ཨེ་ནི་ཅིག་གཞི་ཚུལ་ཁྲིམས། དེ་ནས་ཏིང་ངེ་འཛིན། དེ་ནས་ལྷག་མཐོང་བྱས་ནས་ཤེས་རབ་ལྷག་མཐོང་བྱས་ནས་གང་ལྟར་འདུག་བྱས་ནས་ད་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་དེ་ད་སངས་རྒྱས་པའི་ཆོས་ཀྱི་རྨང་གཞི་འགྲོ་སྟངས་རེད། ད་ག་ད་ཐའི་ལེན་གྱི་བའི་དགེ་སློང་རྣམ་པ་ཚོ་ཆ་བཞག་ན། ནང་པ་ཚོ་ཆ་བཞག་ན་འོ་ད་ག་ད་ཅིག་གི་སྡེ་སྣོད་གསུམ་བསླབ་པ་གསུམ་གྱི་ཉམས་བཞེས། འོ་ད་མ་ཚང་ཡོད་བསྡད་པ་ཅིག་འདུག་ས་རེད། ཞེ་དྲག་ཡག་པོ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་ཀྱི་འགྲེལ་བ་ཞེས་བྱ་བའི་ནང་གསུངས་པའི་བྱང་ཆུབ་ཀྱི་སེམས་དེ་མདོ་སྔགས་ཐུན་མོང་གི་བྱང་ཆུབ་ཀྱི་སེམས་གཞི་ལ་བཞག་པའི་ཐོག་དོན་དམ་བྱང་ཆུབ་སེམས་ཀྱི་སེམས་དེ་ཡིན་ཞིང་། གཉུག་མ་ལྷན་སྐྱེས་འོད་གསལ་གྱི་བློ་དེ་ཡི་ཐོག་ནས་རྣམ་མཁྱེན་ས་ལ་འགྲོ་རྒྱུ་ཡིན་པ་ལས་རགས་པ་གློ་བུར་གྱི་བློ་དེ་མིན་པའི་སྐོར་བཀའ་སྩལ་ཡོད་པ་རེད། སངས་རྒྱས་ཀྱི་ཨེ་ནི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེའི་སྒང་ནས་ད་འགྲོ་བསྡད་ཡ་ཅིག་མ་གཏོགས། རགས་པ་གློ་བུར་བའི་སེམས་དེ་ཡིས་དེ་སྣང་མཆེད་ཐོབ་གསུམ། ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་བྱུང་ནས་དེ་ནས་ནི་མཇུག་རྫོགས་ཚར་རེད། ཁོ་མེད་པ་རེད། བྱས་ཙང་ཀ་ད་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ད་གཙོ་བོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ད་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་དེ་འདྲའི་གི་དོན་དམ་འོད་གསལ་གྱི་རྫོགས་རིམ་མཐར་ཐུག་དེ་ད་གསུང་གི་ཡོད་རེད། ཡང་ཟླ་བ་འདིའི་ཕྱི་ཚེས་6་ཉིན་གསུང་ཆོས་ཀྱི་ཉིན་མཐའ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་མཛད་པའི་སྐབས། རྒྱུན་དུ་བྱམས་བརྩེ་དང་གཞན་ཕན་གྱི་བསམ་བློ་ཇི་ཙམ་གྱིས་ཉམས་ལེན་བྱས་ཚེ་དེ་ཙམ་གྱིས་བློ་ཡི་ནུས་སྟོབས་ཇེ་ཆེར་འགྲོ་བཞིན་ཡོད་པ་བཀའ་སྩལ་ཡོད་པ་རེད། བྱམས་བརྩེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡིས་དེ་རྒྱབ་རྟེན་ཚད་མ་འདུག་ག། བྱས་ཙང་ཀ་ད་ལྟ་ཉོན་མོངས་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ཡིན་ནའི་ཁོ་ལ་རྒྱབ་རྟེན་མེད་བསྡད་མཁན་ཅིག། ཁོ་གང་ལྟར་མ་རིག་པ་ལ་བརྟེན་བསྡད་མཁན། ཁོ་ལོག་ཤེས་ལ་བརྟེན་བསྡད་མཁན་ཅིག་ཆགས་འདུག། ཅིག་བྱམས་པ་དང་བརྩེ་བ་དང་འོ་དེ་ཚོའི་གྲས་དེ་ཁོ་ལོག་ཤེས་ལ་བརྟེན་མི་འདུག་པ། རེད་བ། ང་རང་ཚོ་ད་ད་ལྟ་ཅིག་བྱམས་བརྩེ་སྐྱེས་པའི་ཁ་ཐུག་ལ་ཅིག་ངོ་བོ་ཉིད་ཀྱིས་གྲུབ་པར་ཞེན་པའི་ཞེན་པ་དང་མཉམ་དུ་ཡོང་ཡ་དེ་འདྲ་ཡོང་ད་ཡོང་གི་དེ་ཡིན་ནའི་རྩ་བའི་ཆ་ནས་ཨེ་ནི་གང་ལྟར་བློ་དོན་མཐུན་གཞན་ཕན་གྱི་བློ་དང་གཞན་ཕན་དང་འབྲེལ་བའི་བློ་དེ་ཡིས་དེ་སངས་རྒྱས་ཀྱི་ས་བར་དུ་འགྲོ་བསྡད་མཁན་ཅིག་གིས་ཁོ་བརྟན་པོ་འདུག་ག། རྒྱུ་མཚན་འདུག་ག། བྱས་ཙང་ག་ཚོད་བསམ་བློ་བཏང་མཁན་ཚོས་ཀྱིས་ཁོས་བློ་གོམས་པའི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ་གསུངས་པ་ནང་བཞིན་ཁོ་ཨེ་ནི་བློའི་ནུས་པ་འདུག་ཤུགས་ཆེ་ཆེར་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལ་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར། ངེས་པར་དུ་བརྟག་དཔྱད་བྱེད་རྒྱུ་གལ་ཆེ་ཡིན་ཞིང་། བླ་མས་ཆོས་གསུང་བ་ཙམ་གྱིས་རྗེས་སུ་མི་འབྲང་པར། དེར་རྒྱུ་མཚན་དང་དགོས་པ་ག་རེ་ཡིན་མིན་སོགས་བརྟག་དཔྱད་བྱ་རྒྱུ་གལ་ཆེ་ཡིན་པ་བཀའ་གནང་བ་དང་འབྲེལ། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་དོལ་རྒྱལ་བསྟེན་པ་ཡིན་ན་འགྲོ་བ་སྤྱི་ལ་གནོད་ཀྱི་ཡོད་པའི་སྐོར་ལམ་སྟོན་མཛད་པ་ལྟར། ངོས་ཀྱིས་ཀྱང་བརྟག་དཔྱད་གནས་པོ་བྱས་ཏེ་མཚམས་འཇོག་བྱས་པ་ཡིན་ཞེས་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག། སྔ་མོ་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། གཞུག་གུ་དེ་ཨེ་ནི་བརྟག་དཔྱད་མང་པོ་ཞེ་པོ་ཅིག་བྱས་བྱས། འོ་ན་བརྟག་དཔྱད་ག་རེ་བྱས་པ་ཚང་མ་ལོག་པའི་སྔ་ཕྱི་རྩེ་མཐུན་པ་ཅིག་གིས་གང་ལྟར་དོལ་རྒྱལ་བསྟེན་ན་ཡག་པོ་མེད་དེ་ངས་ཅིག་གིས་ཨེ་ནི་ངས་ད་དོལ་རྒྱལ་བཞག་པ་རེད། ད་ཡིན་ཨེ་ནི་དེ་འདྲ་ཡིན་དུས་ཙང་ནས་ངས་དོལ་རྒྱལ་གྱི་གནས་སྟངས་རོ་ག་འདྲ་ཡིན་པ་དེ་ད་ང་བརྟག་དཔྱད་རིམ་པ་བྱས་ནས་ཁོ་ཚོད་ཐིག་གུ་ཆགས་བསྡད་དུས་དེ་བཤད་དགོས་ཡ་དེ་ངའི་ལས་འགན་རེད། བཤད་ནས་ཉན་དང་མ་ཉན་ཟེར་དེ་སོ་སོའི་བསམ་བློ་རེད། ཤེས་སོང་ཨ། དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། གང་ལྟར་བསྟེན་ན་དགེ་མཚན་མེད་པ་གནོད་པ་ཡོད་བསྡད་པ། གང་ལྟར་འཇམ་མགོན་རྒྱལ་བའི་བསྟན་སྲུང་གསུང་གི་ཡོད་རེད་དེ། རྒྱལ་པོ་ཤུགས་ལྡན་གྱིས་རྗེ་རིན་པོ་ཆེའི་བསྟན་པ་ལ་ཡང་ཞབས་འདེགས་ག་རེ་བསྒྲུབས་འདུག་ག། གང་ལྟར་ཨེ་ནི་ཆོས་ལུགས་ཀྱི་ཨེ་ནི་འཐེན་འཁྱེར་བྱེད་ཡག་ལ་ཞེ་པོ་ཅིག་བྱུང་ཤག་མ་གཏོགས། རྗེ་རིན་པོ་ཆེའི་བསྟན་པ་ལ་ཕན་ཡག་གང་ཡང་བྱུང་མི་འདུག་ག། ཡང་ཉིན་གསུམ་རིང་གི་གསུང་ཆོས་ཀྱི་མཐའ་མཇུག་ཏུ་དད་ལྡན་ཆོས་ཞུ་བ་རྣམས་ལ་སེམས་བསྐྱེད་ཀྱི་སྡོམ་པ་བསྩལ་བ་དང་འབྲེལ། རང་གཅེས་འཛིན་ལ་སྐྱོན་དང་གཞན་གཅེས་འཛིན་ལ་ཡོན་ཏན་དུ་འཛིན་པའི་བསམ་བློ་དགོས་གལ་ཆེ་བའི་སྐོར་བཀའ་སྩལ་ཡོད་པ་རེད། དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་ཉོན་མོངས་དང་དུ་བླངས་བསྡད་ཀྱི། རང་གཅེས་འཛིན་དང་དུ་བླངས་བསྡད་ཀྱི་འདུག། འོ་ད་འདོད་པ་བདེ་བ་རེད་དེ། འདོད་པའི་བདེ་སྐྱིད་དེ་བདེ་སྐྱིད་ཀྱི་པའི་རྩ་བ་གཞན་གཅེས་འཛིན་རེད་ཤག། ད་དེ་ང་ཚོས་ཨ་ད་བར་དུ་ཧ་ལམ་ཅིག་དོ་སྣང་ཁོ་རང་ཞེ་དྲག་མ་བྱས་པ་ཞིག་བསྡད་ཡོད་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ངས་ཨ་ད་བར་དུ་དངོས་གནས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་དེ། ཡིན་ནའི་པའི་སྡུག་བསྔལ་གྱི་རྒྱུ་ལ་ཨེ་ནི་དང་དུ་བླངས། བདེ་བའི་རྒྱུ་ལ་དོ་སྣང་མ་བྱས་པ་བྱས་ནས་ཡོད་བསྡད་པ་དེ་ད་ངས་ནོར་འཁྲུལ་བྱུང་ཤག་བསམ་པའི་བཤགས་པ་བྱས། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་སིང་ག་པུར་ནས་དད་ལྡན་ཆོས་ཞུ་བ་700་ལྷག་འབྱོར་ཡོད་པའི་ནང་ནས་ཤི་ལ་ཌ་མིལ་ལགས་ཀྱིས། And I learned to let go of things and understand the concept of nothingness. བདག་འཛིན་ཟེར་བ་དེ་མེད་པར་ཇི་ལྟར་བཟོ་དགོས་མེད་དང་། སྟོང་ཉིད་ཀྱི་ལྟ་བར་བརྟེན་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སོགས་ཀྱི་སྐོར་ལ་ཤེས་རྟོགས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ཡང་རོ་མེ་ནི་ཡ་རྒྱལ་ཁབ་ནས་ཡིན་པའི་ཡེ་ཤུ་ཆོས་ལུགས་ཀྱི་རྗེས་འབྲང་པ་མི་ཧའི་ལགས་ཀྱིས། It's Christian, but it's not important because Dalai Lama's teachers are about love. སོ་སོ་རང་ཉིད་ཀྱི་ཆོས་ལུགས་ག་རེ་ཡིན་མིན་ལ་མ་ལྟོས་པར་གོང་ས་མཆོག་གི་གསུང་ཆོས་ཞུས་པ་ཡིན། རྒྱུ་མཚན་ནི་གོང་ས་མཆོག་གི་བཀའ་ཆོས་ནི་བྱམས་བརྩེ་དང་འབྲེལ་བ་ཆེན་པོ་ཡོད་པ་མ་ཟད། འཛམ་གླིང་ནང་ཆོས་ལུགས་ཆེ་ཁག་ཚང་མའི་ནང་བྱམས་བརྩེ་སྐོར་བཤད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་སྐབས་དེར་ཝེ་ཏི་ནམ་རྒྱལ་ཁབ་ནས་ཡིན་པའི་ཇེམ་སི་ཟེར་བའི་ཕྲུ་གུ་ཞིག་གིས་ཐེངས་འདིའི་གོང་ས་མཆོག་གི་གསུང་ཆོས་སྐབས་མི་གཞན་ལ་རོགས་རམ་བྱས་པའི་ཐོག་བུ་བཟང་པོ་ཞིག་ཇི་ལྟར་བྱེད་དགོས་པའི་སྐོར་ཤེས་རྟོགས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། I learned to be good and be a good boy and to help people. གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་རིང་གི་གསུང་ཆོས་དེ་བཞིན་ཝེ་ཏི་ནམ་དང་ཧིན་དི། ཉི་ཧོང་། ཀོ་རི་ཡ་དང་སི་པན། འཇར་མན། ཨི་ཊ་ལི། རུ་སུ། དབྱིན་སྐད་བཅས་ཀྱི་ནང་ཐད་སྒྱུར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། བོད་ནས་ཐོན་པའི་གནས་ཚུལ་ཁག་ཅིག་གི་ནང་། ཕྱི་ཟླ་9་པའི་ཚེས་3་སྟེ་བདུན་ཕྲག་འདིའི་ནང་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་སུ་རྒྱ་ནག་གཞུང་གིས་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། ཁོང་2018་ལོའི་ཕྱི་ཟླ་7་པའི་ཟླ་དཀྱིལ་ཞིག་གི་མཚན་མོར་རང་ཤག་ནས་རྒྱ་ནག་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། དེ་ནས་བཟུང་ད་བར་ཐག་གཅོད་གང་ཡང་མ་བྱས་པར་བཀག་ཉར་བྱས་ཡོད་པ་རེད། དེ་སྔོན་ཁོང་འཛིན་བཟུང་སྐབས་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་རྐྱེན་གྱིས་ཡིན་ཚུལ་ཙམ་ལས། ཉེ་ཆར་ཁྲིམས་ཐག་བཅད་པའི་སྐབས་སུ་ཉེས་མིང་ག་རེ་བཙུགས་ཡོད་མེད་ཞིབ་ཕྲ་མཁྱེན་རྟོགས་བྱུང་མེད་པའི་སྐོར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། བློ་བཟང་རྡོ་རྗེ་ལགས་ནི་དགུང་ལོ་36་ཡིན་པ་དང་། དེང་སྐབས་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་སུ་ཆ་བགོས་བྱས་པ་རྔ་བ་བོད་རིགས་རང་སྐྱོང་ས་ཁུལ་གྱི་རྔ་བ་རྫོང་གི་ཕྱུགས་ལས་དགའ་མ་ནས་ཡིན་པ་དང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པར་གྲྭ་ཁོངས་འཛུལ་གནང་འདུག། དེ་སྔོན་2008་ལོར་ཁོང་འཛིན་བཟུང་གིས་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་མྱོང་ཡོད་པས། ད་རེས་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ཐེངས་གཉིས་པ་རེད་འདུག། བོད་ཀྱི་རྒྱལ་ས་ལྷ་སར་སྤྱི་ཟླ་8་པའི་ཚེས་30་ཉིན་སྲོལ་རྒྱུན་བོད་ཀྱི་ཞོ་སྟོན་དུས་ཆེན་དབུ་འཛུགས་གནང་ཡོད་པ་དང་། དེའི་རིང་ལྷ་སའི་ནང་དམིགས་བསལ་གྱི་དམ་དྲག་ཆེ་བ་ཡོད་པ་རེད། ལྷ་སའི་གྲོང་མི་དང་ཞོ་སྟོན་རིང་བོད་ཀྱི་ས་ཁུལ་གཞན་དང་རྒྱ་ནག་ནས་ཕེབས་མཁན་ཡུལ་སྐོར་བ་སོགས་ཚང་མ་གང་སར་བཙུགས་ཡོད་པའི་ཞིབ་བཤེར་ས་ཚུགས་བརྒྱུད་དགོས་ཀྱི་ཡོད་པ་རེད། གཞུང་ཕྱོགས་ཀྱི་བརྒྱུད་ལམ་ནས་སྤེལ་བའི་གནས་ཚུལ་དང་ཕྱི་ཚུལ་ནས་བལྟས་ན། མི་ཚོགས་མང་ལ་འཁྲུག་ཆ་དོད་པའི་རྣམ་པ་ཞིག་མཐོང་རྒྱུ་ཡོད་རུང་། གང་སར་དྲག་ཆས་སྤྲས་པ་དང་དྲག་ཆས་མ་སྤྲས་པའི་ཉེན་རྟོག་མི་སྣ་ཕོན་ཆེ་མངགས་གཏོང་བྱས་ཏེ། སྟངས་འཛིན་འོག་གནས་མུས་དང་། ལྷ་སའི་གྲོང་མི་ཚོ་པར་ཆས་དང་ཉེན་རྟོག་དམག་མིས་བསྐོར་ནས་ཡོད་པའི་རྣམ་པ་འདིའི་ནང་ཞོ་སྟོན་ལ་རོལ་བའི་དགའ་ཚོར་ཡོང་གི་མེད་པའི་ཐོག་བོད་ཀྱི་སྲོལ་རྒྱུན་ཞོ་སྟོན་གཏོང་སྲོལ་གྱི་རྣམ་པར་རིམ་པས་འགྱུར་བ་འགྲོ་བཞིན་པ་བོད་ནང་ནས་བོད་མི་ཚོས་གསུང་གི་འདུག། ད་དུང་དེང་སྐབས་བོད་ཀྱི་དགོན་སྡེ་ཁག་གི་ནང་གཞུང་གི་ལས་བྱེད་པ་དང་སློབ་མ་ཚོ་མཆོད་མཇལ་དུ་བསྐྱོད་ཆོག་གི་མེད་པ་དང་། བོད་པའི་དུས་ཆེན་སྐབས་གལ་ཏེ་གཟའ་སྤེན་པ་དང་ཉི་མ་འཁེལ་གྱི་ཡོད་ན་སློབ་གྲྭ་སོགས་མང་པོ་ཞིག་གུང་གསེང་མེད་པ་བཟོ་གི་ཡོད་པ་རེད། དེ་བཞིན་ཞོ་སྟོན་གྱི་རིང་ལྷོ་ཁར་བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་གི་ནང་ཚད་གཞི་བཞིར་སྲུང་བརྩི་དང་སྔོན་ཐོན་གྱི་གྲྭ་བཙུན་བྱེད་རྒྱུར་འབད་བརྩོན་ཟེར་བའི་སློབ་གསོ་སྤེལ་འདུག། ཚད་གཞི་བཞི་ཟེར་བ་ནི་རྒྱ་ཆེའི་གྲྭ་བཙུན་ཚོའི་ཆབ་སྲིད་ཐད་བློས་འཁེལ་བ་དང་། ཆོས་ལུགས་ཐད་ཐོས་བསམ་ཟབ་པ། སྤྱོད་ལམ་ཐད་དམངས་བློ་མགུ་བ། འགག་རྩའི་དུས་ནུས་པ་ཐོན་པ་བཅས་ཡིན་པ་རེད། རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་བཙུན་མའི་སྡོད་ཤག་3000་ལྷག་གཏོར་བཤིག་བཏང་བ་དེ་ནི་རྒྱ་ནག་གཞུང་གི་ཁྲིམས་དང་འགལ་བ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་གཟིགས་གནང་རོགས་གནང་། ཉེ་ལམ་རྒྱ་ནག་གཞུང་གིས་བོད་དཀར་མཛེས་ཁུལ་དུ་ཡོད་པའི་ཡ་ཆེན་སྒར་ཆོས་སྒར་གྱི་བཙུན་མ་ཕྱིར་འབུད་དང་གྲྭ་ཤག་3000་ལྷག་གཏོར་བཤིག་བཏང་བ་དེ་ནི་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བའི་ཐོབ་ཐང་ཁག་དང་ཡོངས་སུ་འགལ་བ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་སྐྱོན་བརྗོད་གནང་གི་འདུག། དེའི་གནས་ཚུལ་ག་རེ་ཆགས་ཡོད་ཟེར་ན། རྒྱ་ནག་གཞུང་གིས་ཨ་ནི་བོད་པའི་ཆོས་དང་རིག་གཞུང་། ལྷག་པར་དུ་དགོན་པ་གྲྭ་ཚང་དེ་བོད་པའི་གི་ད་གང་ཅི་རིག་གཞུང་གི་ལྟེ་གནས་ཡིན་པ་ཅིག་ལ་ད་ངོས་འཛིན་བྱས་པའི་ཐོག་ནས་དེ་མེད་པ་བཟོ་ཡ་གི་ད་འཆར་གཞི་བཏིང་དགོས་རེད་གསུང་གི་འདུག། དེ་ཡིན་པའི་ཆ་ནས་དེ་རྒྱ་ནག་གཞུང་གི་རྩ་ཁྲིམས་རེད། བཅའ་ཁྲིམས་རེད། རྒྱ་ནག་གཞུང་གིས་དང་པོ་བཤད་བཞག་པའི་གནས་ཚུལ་ཚང་མ་དང་འགལ་ཟླ་འགྲོ་བསྡད་ཡོད་རེད་ཟེར་ཞུ་ཡིན། རྒྱ་ནག་གཞུང་གིས་རྒྱ་རིགས་ཚོ་ས་ཁུལ་གང་སར་རང་དབང་གི་ཐོག་ནས་འགྲོ་སྐྱོད་ཆོག་པ་དང་། བོད་རིགས་ཚོར་འགྲོ་འོང་གི་དམ་དྲག་བྱས་པ་དེ་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་གསལ་པོ་རེད། སྲིད་བྱུས་དེ་དག་ཚང་མ་བོད་མི་རིགས་རྩ་བརླག་གཏོང་རྒྱུའི་ངན་བྱུས་ཡིན་པ་གསུངས་གནང་གི་འདུག། རྒྱ་མི་རིགས་ནང་བཞིན་བོད་མི་རིགས་ལ་ཡང་ཐོབ་ཐང་སྤྲད་ཀྱི་མི་འདུག་བ། འགྲོ་འོང་གི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། ཕྱི་རྒྱལ་ལ་འགྲོ་ཡ་ལ་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། ད་ནང་བཞིན་གྱི་དཔེར་ན་ད་རྒྱ་རིགས་འདྲ་པོ་བྱས་ན། རྒྱ་ནག་ཕྱི་ལ་བསྡད་མཁན་རྒྱ་རིགས་མང་པོ་ཞིག་རྒྱ་ནག་ལ་འགྲོ་བསྡད་འདུག་བ། ང་ཚོ་བོད་རིགས་འདྲ་པོ་བྱས་ན། ཨ་ནི་རྒྱ་ནག་ལ་འགྲོ་ཡ་ལ་ཡང་ཆོག་མཆན་གསར་པ་ཅིག་དང་། ད་ནང་བཞིན་གྱི་ ཡང་དེ་གི་ཆ་རྐྱེན་མང་པོ་ཞིག་བསྐྲུན་འདུག་བ། དེ་ཡིན་པའི་ཆ་ནས་ག་རེ་ཟེར་རེད། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས། ལྷག་པར་དུ་བོད་པའི་གི་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡ་དམ་དྲག་བྱེད་ཡ་དེ། ཨ་ནི་བོད་མི་རིགས་ཀྱི་ག་རེ་ཟེར་རེད། ད་ངོ་བོ་དེ་རྩ་མེད་བཏང་ཡ་དང་། བོད་མི་རིགས་དེ་རྒྱ་མི་རིགས་ལ་བསྒྱུར་ཡ་གི་ད་རྒྱ་མིའི་སྲིད་བྱུས་ཤིག་འདིང་དགོས་པ་ལ་དེ་ང་ཚོ་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། རྒྱ་ནག་གཞུང་གིས་བོད་ནང་ནང་ཆོས་སློབ་གཉེར་ཆེ་གྲས་ཡ་ཆེན་སྒར་གཏོར་བཤིག་བཏང་ཡ་དེ་སློབ་གཉེར་ཁང་དེའི་ནང་ནས་ནང་ཆོས་ཙམ་མ་ཟད་རིག་གནས་དང་སུམ་རྟགས་ལ་སོགས་པའི་ཐོག་ཚད་མཐོའི་སློབ་མ་ཐོན་གྱི་ཡོད་པ་དེར་ཉེན་ཁ་ཞིག་མཐོང་སྟེ་ལག་བསྟར་བྱས་པ་ཞིག་ཡིན་པའི་སྐོར། ད་ད་ལྟ་ཡ་ཆེན་སྒར་རོ་བྱས་ན་དགོན་པ་དཔེ་ཕྱེད་ཀ་ཙམ་ཞིག་གཏོར་ནས་ད་དེའི་ས་ཆ་དེ་གྲྭ་ཤག་གཏོར་བའི་ཤུལ་དེ་ལ་ཁོང་ཚོས་སྤང་བཏབ་ཡག་འཆར་གཞི་བསྒྲིགས་བསྡད་ཀྱི་འདུག་ད་དེ་འདྲས་བཟོས་ཡོང་དུས་སྐབས་ལ། རྒྱ་ནག་གཞུང་གི་བྱེད་སྟངས་དེ་ད་ཅིག་ཧོབ་དེ་གང་བལྟས་ན་རིག་གནས་གསར་བརྗེ་གཉིས་པ་ཚུགས་བསྡད་པའི་བཟོ་འདྲ་ཅིག་ཨ་ནི་ང་རང་ཚོས་ཀྱི་ཅིག་བོད་པའི་ད་ཅིག་ཆོས་དང་རིག་གཞུང་ངོས་ནས་བསམ་བློ་བཏང་བ་ན་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་ནས་གསོ་སྐྱོང་བྱེད་བཞིན་ཡོད་ཀྱི་གཞོན་སྐྱེས་མི་སྣ་མང་པོ་ཞེ་པོ་ཅིག་ད་ལྟ་ཨ་ནི་ས་གནས་ཁག་གི་དགོན་པ་ཁག་དང་དེ་འདྲས་ལ་ཅིག་དགེ་རྒན་བྱས་བསྡད་མཁན་དེ་འདྲས་མང་པོ་ཐོན་བསྡད་འདུག་བ། ཅིག་དགོན་པ་གྲྭ་ད་རེད་ཅིག་བཙུན་དགོན་ཁག་རེད། དེ་ནས་དེ་ཡིན་དུས་ག་ལ་ད་གང་ལྟར་ཅིག་སློབ་གཉེར་ཁང་བསྟི་གནས་ཆེན་པོ་ཞིག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། དེ་རྒྱ་ནག་གཞུང་གིས་དེ་གཏོར་སྐྱོན་བྱས་པ་དེ་སློབ་གཉེར་ཁང་བསྟི་གནས་ཆེན་པོ་ཅིག་གཏོར་བསྡད་ཀྱི་ཡོད་པ་ཅིག་གསལ་པོ་རེད་ཤག་བསམ་གྱི་འདུག་རྒྱ་ནག་གཞུང་གིས་ནང་ཆོས་སློབ་གཉེར་ཁང་གཏོར་བཤིག་གཏོང་ཡ་དེ་ནི་བོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ཤིག་ཡིན་པའི་སྐོར་ངག་དབང་འོད་འབར་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་འདི་ཡོད་དེ་ཉིད་ཀྱི་བོད་པའི་ཆོས་དང་རིག་གཞུང་འདི་བོད་མི་རིགས་ཀྱི་རྒྱུད་ལ་འཇགས་པ་ཡིན་ན་རང་བཞིན་གྱི་མི་རིགས་དེ་ཨ་ནི་སོ་སོའི་མི་རིགས་ཀྱི་ལྟ་བ་དེ་མཁྲེགས་པོ་ཅིག་ཆགས་འགྲོ་གི་འདུག་དེ་ཆགས་ཡོང་དུས་ག་ལ་ཨ་ནི་རང་བཞིན་གྱི་རྒྱ་ནག་གཞུང་ལ་ཡ་ཨ་ནི་ཁ་གཏད་བཅག་མཁན་ཞིག་དང་རྒྱ་ནག་གཞུང་ལ་ཡ་བདེ་བོ་མེད་པ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ག་ལ་ད་མེད་པ་བཟོ་དགོས་ཀྱི་འདུག་ཟེར་བྱས་ད་ཁོ་ཚོའི་བསམ་བློ་བཏང་ས་དེ་མེད་འགྲོ་བསམ་གྱི་འདུག་ཡ་ཆེན་ཨུ་རྒྱན་བསམ་གཏན་གླིང་ངམ་ཡ་ཆེན་སྒར་ནི་ཨ་སྐྱིད་གྲུབ་དབང་འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཆོག་གིས་ཕྱི་ལོ་1984ལོར་ཕྱག་བཏབ་པ་ཞིག་ཡིན་ཅིང་། ཡ་ཆེན་སྒར་ནི་གསེར་རྟ་བླ་རུང་སྒར་དང་འདྲ་བར་བོད་མི་སེར་སྐྱ་དབྱེར་མེད་ཀྱི་ནང་ཆོས་སློབ་གཉེར་དང་སྒྲུབ་པ་ཉམས་ལེན་གནང་སའི་བསྟི་གནས་ཆེན་པོ་ཞིག་ཡིན་པ་དང་། ཆོས་སྒར་དེར་གཏན་སྡོད་གནང་མཁན་སློབ་གཉེར་བ་ཁྱོན་བསྡོམས་1000ལྷག་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཌལ་ཧོ་སི་ཁྲོམ་གཞུང་གི་ནང་ཡོད་པའི་བོད་མིའི་བཟོ་གྲྭའི་ཚོང་ཁང་ཞིག་ཡོད་པ་དེར་ཚེས་4ཉིན་གྱི་མཚན་མོ་མེ་སྐྱོན་ཤུགས་ཆེ་བྱུང་སྟེ། ཚོང་ཁང་ནང་གི་དངུལ་གྱི་རྒྱན་ཆའི་རིགས་དང་གྱོན་ཆས་སོགས་སྣེ་མང་ཞིག་ཡོད་པ་དེ་ཚོ་དངུལ་བསྒྱུར་བྱས་པ་ཡིན་ན་གྱོང་གུན་ཧིན་སྒོར་འབུམ་20ལྷག་ཕོག་ཡོད་པའི་སྐོར་ཌལ་ཧོ་སི་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཡང་ཕྱི་ཚེས་5ཉིན་ནང་སྲིད་དྲུང་ཆེ་དབང་འདུས་ཚེ་རིང་ལགས་དང་འབྲེལ་ཡོད་ཚན་པའི་ལས་བྱེད་ཞིག་ས་གནས་སུ་ཕེབས་ཏེ་རྟོག་ཞིབ་གནང་ཡོད་པ་རེད། དེ་བཞིན་བདུན་ཕྲག་འདིའི་ནང་རྒྱ་གར་མ་ཧཱ་རཱཤ་ཏྲ་གྲོང་ཁྱེར་དུ་ལི་ཡ་ཞེས་པའི་ས་གནས་སུ་བོད་མི་སུད་ཚོང་བ་རྣམས་ཀྱི་ཚོང་ཟོག་བཞག་སའི་དོ་ཁང་ལ་ཡང་གློ་བུར་མེ་སྐྱོན་ཚབས་ཆེ་ཞིག་བྱུང་བར་བརྟེན། ཁུལ་དེའི་ཉེ་འཁོར་གཞིས་ཆགས་ཁག་ཅིག་གི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་ཕྱི་ཚེས་5ཉིན་ནཱག་པུར་གྲོང་ཁྱེར་དུ་ཆེད་ཕེབས་ཀྱིས་འབྲེལ་ཡོད་ཚོང་པའི་སྐུ་ཚབ་བོད་མི་12དང་ལྷན་དུ་ཐུག་འཕྲད་གནང་བཞག་ཐེངས་འདིའི་མེ་སྐྱོན་འོག་ཁྲོམ་ས་12ཀྱི་བལ་གོས་རིན་གོང་ཧིན་སྒོར་འབུམ་200ལྷག་ཙམ་གྱི་ཚོང་ཟོག་ཆ་ཚང་མེད་པ་ཕྱིན་འདུག་ནང་སྲིད་བཀའ་བློན་མཆོག་གིས་ནང་སྲིད་ལས་ཁུངས་ཀྱི་ཛ་དྲག་ངལ་སེལ་རོགས་དངུལ་ནས་ཧིན་སྒོར་འབུམ་5གནང་རྒྱུའི་ཞལ་བཞེས་གནང་བ་དང་སྦྲགས། འདི་ལོ་དགུན་ཁ་རྒྱུན་ལྡན་ལྟར་བལ་གོས་ཚོང་སྒྱུར་ཐུབ་སླད་དབུས་བོད་མིའི་སྒྲིག་འཛུགས་ནས་སྐྱེད་མེད་བུ་ལོན་གཏོང་གནང་རྒྱུའི་མཐུན་འགྱུར་གང་ཐུབ་གནང་རྒྱུ་ཡིན་པ་ཡང་གསུངས་བཞག་ཕྱི་ཟླ་9པའི་ཚེས་2ཉིན་ནི་བཙན་བྱོལ་བོད་མི་རྣམས་བཙན་བྱོལ་དུ་འབྱོར་ཏེ་དམངས་གཙོའི་དུས་དྲན་སྲུང་བརྩི་གནང་སྟེ་མི་ལོ་59འཁོར་བའི་དུས་དྲན་འཁེལ་གྱི་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མིའི་གནས་སྡོད་ས་ཁུལ་མང་པོའི་ནང་དུས་དྲན་སྲུང་བརྩི་ཞུས་ཡོད་པ་བཞིན། ཕྱི་ཚེས་2ཉིན་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞུང་འབྲེལ་དམངས་གཙོའི་དུས་ཆེན་ཐེངས་59པ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་བཞིན་རྒྱ་གར་ལྷོ་ཕྱོགས་ནི་བཙན་བྱོལ་བོད་མིའི་གཞིས་ཆགས་དང་དགོན་སྡེ་མང་ཤོས་ཀྱི་ས་ཁུལ་ཞིག་ཡིན་དུས། བོད་ཀྱི་དམངས་གཙོའི་དུས་ཆེན་དང་སྟབས་བསྟུན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་སོ་ནམ་པ་རྩེ་ཕུད་རྣམས་ལ་གཟེངས་བསྟོད་བྱ་དགའ་དང་། ཡང་མོན་གྷོ་གཞིས་གྲོང་ཁག་ཅིག་གི་གཞུང་ལམ་བསྐྱར་གསོ་གནང་བར་བསྔགས་བརྗོད་ཐོབ་འདུག་དེ་མིན་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་རྣམ་པ་འདྲ་མིན་གྱི་སྒོ་ནས་ཚང་འཛོམས་གནང་བའི་ཐོག་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་དམངས་གཙོའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཚོགས་གནང་བའི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གསོལ་སྩལ་གནང་བའི་བཙན་བྱོལ་བོད་མི་ཡི་མང་གཙོའི་འཕེལ་རིམ་གྱི་ངོ་སྤྲོད་དང་སྦྲགས། མང་གཙོ་ཁ་ལ་འཁྱེར་ནས་ཕྱོགས་རིས་འཐེན་འཁྱེར་གྱིས་སྤྱི་ཚོགས་དཀྲུག་མཁན་རིགས་ལ་སྐྱོན་བརྗོད་གནས་སྤོ་གནང་ཡོད་པ་རེད། མང་གཙོ་ཁ་ལ་འཁྱེར་ནས་ཕྱོགས་རིས་འཐེན་འཁྱེར་གྱིས་སྤྱི་ཚོགས་དབྱེ་དཀྲུག་གཡོ་དཀྲུག་དང་༧གོང་ས་མཆོག་ལ་མཚན་སྨད་ཞུ་རྒྱུ་ལ་སོགས་པའི་ཐལ་ཆ་ཆེ་བའི་བྱ་ངན་རིགས་ བྱེད་ཀྱིན་བསྡད་པ་ཡིན་ན། ཕན་ཐོགས་སུ་གང་ལ་ཡང་ཡོང་རྒྱུ་མེད་པ་གང་ཞིག་བོད་སྤྱི་པའི་རྩ་དོན་ལ་དོ་ཕོག་འགྲོ་ཉེན་ཆེ་བས། དེ་རིགས་ལ་མང་གཙོའི་ཁེ་ཕན་ལོངས་སྤྱོད་བྱས་པར་ངོས་འཛིན་ཐུབ་ཐབས་མེད། ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས་བཙན་བྱོལ་བོད་མི་ཡི་བཅའ་ཁྲིམས་ནང་བོད་མི་ཚང་མར་མང་གཙོ་ཡི་ཁེ་དབང་ལོངས་སུ་སྤྱོད་ཆོག་པའི་ཆ་རྐྱེན་བསྐྲུན་ཡོད་པ་ནང་བཞིན། སྤྱི་ཚོགས་ཀྱི་བདེ་སྐྱིད་དང་ལྷིང་འཇགས་སྲུང་རྒྱུ་ཡི་འགན་དབང་ཡང་བོད་མི་ཚང་མས་ངེས་པར་དུ་མཁྱེན་དགོས་པ་འགྲེལ་བརྗོད་གནང་བ་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཧོང་ཀོང་མི་མང་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། འདས་པའི་ཟླ་ཤས་རིང་ནས་བཟུང་ཧོང་ཀོང་མི་མང་ས་ཡ་མང་པོས་མང་གཙོ་དང་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་གཞི་རྒྱ་ཆེ་བའི་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བཞིན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་གཞུང་གི་གྲོང་སྡེ་དང་གྲོང་ཁྱེར་འཛུགས་སྐྲུན་གྱི་བློན་ཆེན་ལྕམ་སར་ཝིན་ཅའུ་དྷ་རི་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་ད་སྐབས་འཛམ་བུ་གླིང་ལ་བོད་མིའི་དམངས་གཙོ་དེ་ངོམས་སུ་ཆོག་པ་ཆགས་ཡོད་པ་གསུངས་པ་དང་ཆབས་ཅིག परम पावन दलाई लामा का मैं धन्यवाद करना चाहती हूँ, क्योंकि वे जब से धर्मशाला में हैं, मैक्लोडगंज को छोटा ल्हासा नाम से जाना जाता है। ༸གོང་ས་ཏཱ་ལའི་བླ་མ་མཆོག་ལ་ངོས་ཀྱིས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱུ་མཚན་ནི་མེག་ལོར་གྷན་ཇི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པར་བརྟེན། ས་གནས་འདིར་ལྷ་ས་ཆུང་ཆུང་ཞེས་འབོད་སྲོལ་ཡོད་ཅིང་། ད་དུང་འཕགས་བོད་གཉིས་ནི་རྒྱལ་ཁབ་གཅིག་མིན་ནའང་སེམས་གཅིག་ལྟ་བུ་རེད་ཅེས་བརྗོད་ཡོད་པ་རེད། ཡང་བོད་མི་མང་ཚོགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་དང་དབུ་ཁྲིད་ལམ་སྟོན་ཁོ་ནར་བརྟེན་ནས་བྱུང་བ་ཞིག་ཡིན་པས། དེ་རིང་གི་དུས་ཚེས་འདིའི་བརྒྱུད་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་གསུང་བཤད་གནང་བ་དང་འབྲེལ། རྒྱ་ནག་གཞུང་ནས་བོད་མིའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་ཐོག་གསེར་རྟ་བླ་རུང་སྒར་དང་ཡང་ཆེན་སྒར་གཉིས་ཀྱི་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་དང་གྲྭ་ཤག་སྟོང་ཕྲག་བརྒལ་བ་གཏོར་བཤིག་བཏང་བར་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྐྱོན་བརྗོད་ནན་པོ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་འདི་ལྟ་བུ་ཞིག་བྱེད་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་བྱས་པའི་ལམ་ལུགས་ལ་ཐེ་ཇུས་དང་བདག་དབང་ཡོད་སྐོར་གྱི་སྨྱོ་ཧམ་གྱི་བྱེད་བབ་དེ་དག་ནི་དོན་དངོས་དང་མི་མཐུན་པ་དང་། འཛམ་གླིང་མི་མང་སུས་ཀྱང་ཁས་ལེན་བྱེད་ཐབས་བྲལ་བའི་གནད་དོན་ཞིག་རེད་ཅེས་ཀྱང་ད་རེས་གོ་སྐབས་འདི་བརྒྱུད་ནས་གསལ་བཟོ་བྱ་འདོད་བྱུང་། བོད་ཀྱི་མང་གཙོ་དབུ་བརྙེས་ཏེ་མི་ལོ་59་འཁོར་བའི་དུས་དྲན་སྐབས། བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་རྡ་ས་ཉེ་འཁོར་གྱི་སློབ་གྲྭ་ཁག་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་གནང་ཡོད་ཅིང་། ད་དུང་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ན་གཞོན་ནུས་སྤེལ་ལས་གཞི་ཡི་གཟེངས་བསྟོད་ཕྱག་འཁྱེར་དང་། ན་གཞོན་སོ་ནམ་པའི་རྩེ་ཕུད་ཀྱི་ཕྱག་འཁྱེར། དེ་བཞིན་2019་ལོ་ཡི་འཛིན་རིམ་12་ཡིག་རྒྱུགས་ཀྱི་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་སོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཡང་རྒྱལ་སྤྱིའི་གསར་འགྱུར་གྱི་ནང་། ཧོང་ཀོང་གི་སློབ་ཕྲུག་ཚོས་རང་རང་གི་སློབ་གྲྭའི་ཕྱི་ལ་ལག་གདང་སྦྲེལ་བ་དེ་ཚོ་གློད་ནས། ཁོང་ཚོས་བཏོན་པའི་དགོས་འདུན་ལྷག་མ་བཞི་པོ་དེའི་ཐད་མང་ཚོགས་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་འདུག་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོའི་དགོས་འདུན་ལྔའི་ནང་ནས་དོགས་གཞི་ཅན་གྱི་ནག་ཅན་མི་སྣ་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་ཁྲིམས་འཆར་ཕྱིར་འཐེན་བྱ་དགོས་པའི་དགོས་འདུན་དེ་འགྲུབ་ཡོད་ཀྱང་། ད་དུང་ཧོང་ཀོང་ལ་ཡང་དག་པའི་དམངས་གཙོ་དགོས་པ་དང་། འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་དགོས་པ། དེ་བཞིན་འདས་པའི་ངོ་རྒོལ་གྱི་ལས་འགུལ་ཁྲོད་ཉེན་རྟོག་པས་ཁྲིམས་འགལ་གྱིས་གདུག་རྩུབ་བྱས་པ་ལ་ཞིབ་འཇུག་བྱ་དགོས་པ་སོགས་དགོས་འདུན་ལྷག་མ་བཞི་པོ་དེ་མ་འགྲུབ་ཀྱི་བར་དུ་མུ་མཐུད་ངོ་རྒོལ་གྱི་ལས་འགུལ་སྤེལ་འཆར་འདུག་དེའི་བར་ན། འཇར་མན་གྱི་སྲིད་བློན་ལྕམ་ཨན་གེ་ལ་མེར་ཀེལ་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཉིན་གྲངས་གསུམ་རིང་གཞུང་དོན་ཕྱོགས་ཕེབས་གནང་ཡོད་པ་དང་། ཁ་སང་རེས་གཟའ་པ་སངས་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་མཇལ་མོལ་གྲུབ་མཚམས་སུ་ལྕམ་སྐུ་ཨན་གེ་ལ་མེར་ཀེལ་མཆོག་གིས། ཧོང་ཀོང་མི་མང་གི་ཐོབ་ཐང་དང་རང་དབང་ལ་སྲུང་སྐྱོབ་ཀྱི་འགན་ལེན་དགོས་པ་དང་། ཧོང་ཀོང་གི་གནད་དོན་འདི་གྲོས་མོལ་གྱི་ལམ་ནས་སེལ་ཐུབ་པ་ཞིག་དང་། རྩུབ་སྤྱོད་ཀྱི་བྱ་བ་མཐའ་གཅིག་ཏུ་སྔོན་འགོག་བྱེད་དགོས་ལུགས་གསུངས་ཡོད་པའི་སྐོར། སྲིད་བློན་མཆོག་གི་མགྲིན་ཚབ་པ་སི་ཊེ་ཕན་སི་བར་ཊི་ཡིས་ཊུའི་ཊར་དྲ་ཚིགས་ཀྱི་ཐོག་གསུངས་བཞག་དེ་བཞིན་བདུན་ཕྲག་རྗེས་མ་ཨ་མི་རི་ཀའི་གྲོས་ཚོགས་བསྐྱར་དུ་ཚོགས་གནང་བའི་སྐབས་སུ། ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་ཧོང་ཀོང་གི་གནད་དོན་དེ་གལ་ཆེ་དོན་ཆེར་ངོས་འཛིན་གྱིས་འབྲེལ་ཡོད་གྲོས་འཆར་ཞིག་ངོ་སྤྲོད་གནང་རྒྱུ་ཡིན་ལུགས། གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་དབུ་ཁྲིད་ཅག་ཤུ་མར་གྱིས་གསུངས་གནང་འདུག་ལྡི་ལི་དང་ཝེ་ལི་ནེས་ནང་དུ་ཡང་བོད་མི་ཚོས་ཧོང་ཀོང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་བཞག་དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ནས་ཧོང་ཀོང་མི་མང་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཀྱི་ཁྲོམ་སྐོར་ལས་འགུལ་ཞིག་སྤེལ་གནང་བའི་སྐོར། གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་བཏང་གནང་བ་དེ་བསྐྱར་དུ་སྤྱན་འབུལ་ཞུ་གི་ཡིན། ཉེ་བའི་ཟླ་བ་ཁ་ཤས་ནས་བཟུང་རྒྱ་ནག་གི་དམིགས་བསལ་འཛིན་སྐྱོང་ས་ཁུལ་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཀྱི་ལམ་ནས་འཛིན་སྐྱོང་བྱེད་བཞིན་པ་གི་ཧོང་ཀོང་གི་ས་གནས་སུ། ནག་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ལ་ངོ་རྒོལ་དང་འབྲེལ། ཧོང་ཀོང་གི་ཁྲིམས་བཟོ་ལྷན་ཚོགས་དང་འགོ་ཁྲིད་མི་མང་གིས་ཐད་ཀར་འོས་འདེམས་བྱེད་ཆོག་པ་གི་དགོས་འདུན་གྱི་ཐོག་མུ་མཐུད་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་བཞིན་པར། བཞུགས་སྒར་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཧོང་ཀོང་མི་མང་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པར། བཞུགས་སྒར་དུ་སྐད་འབོད་ཁྲོམ་སྐོར་གྱི་ལས་འགུལ་ཞིག་གནང་སོང་། ཧོང་ཀོང་གི་ལས་འགུལ་བ་ཚོའི་ཐོག་ཉེན་རྟོག་པས་འཇིགས་མདའ་བརྒྱབ་སྟེ་ཧོང་ཀོང་གི་བུད་མེད་ཟིག་གི་མིག་ཡ་གཅིག་ལ་སྐྱོན་ཆག་བཟོས་པ་ནས་བཟུང་། མིག་ཡ་གཅིག་བཀབ་པ་གི་རྣམ་འགྱུར་ནི་ཧོང་ཀོང་གི་ལས་འགུལ་བ་ཚོ་གི་མཚོན་རྟགས་གལ་ཆེན་ཟིག་ཏུ་བརྩི་གི་ཡོད་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་བ་ཚོས་ཀྱང་མིག་ཡ་གཅིག་བཀབ་སྟེ་ལས་འགུལ་གནང་ཡོད་ཅིང་། དེ་ནི་ཧོང་ཀོང་གི་མི་མང་ལ་རྒྱབ་སྐྱོར་གྱི་མཚོན་རྟགས་གལ་ཆེན་ཟིག་ཡིན་པ་གསལ་སྟོན་གནང་གི་འདུག། ཧོང་ཀོང་གི་ཅིག་མུབ་མེན་གྱི་ཅིག་ད་མཚོན་བྱ་ཅིག་གལ་ཆེན་པོ་ཅིག་ད་ལྟ་འདི་ཆགས་བསྡད་ཡོད་རེད། མིག་ཡ་གཅིག་ལ་ད་ལྟ་བུ་མོ་འདི་མཉམ་དུ་ཡོད་ལ་མ་ཚད་ད་ལྟ་ང་ཚོ་ཧོང་ཀོང་གི་ཅིག་ད་ལྟ་འདི་ཧོང་ཀོང་ཁོ་རང་ཚོ་གི་ཅིག་ཧོང་ཀོང་མི་མང་རང་ཚང་མ་མཉམ་དུ་ང་རང་ཚོ་གི་ཡོད་ལ་མཚོན་བྱ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་ཧོང་ཀོང་གི་དམངས་གཙོ་དང་རང་དབང་གི་ཐོབ་ཐང་བཙན་འཕྲོག་གིས་བོད་ནང་བཞིན་གྱི་གནས་སྟངས་ཟིག་ཆགས་ཉེན་ཡོད་པས། ཧོང་ཀོང་གི་མི་མང་ཚོར་100%རྒྱབ་སྐྱོར་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་མི་གི་དམག་མི་དང་རྒྱ་མི་གི་ད་མི་མང་བོད་ནང་ལ་ཁྲིད་ཡོང་དུས་བོད་པའི་གི་དབང་ཆ་དེ་ག་ཚང་མ་འཕྲོག་ར། འདི་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཞུ། འདི་ལ་ང་ཚོས་གི་བོད་པ་ཚོས་གི་ད་ཧོང་ཀོང་གི་མི་མང་ཚོ་ཡ་100%ང་ཚོས་གི་རྒྱབ་སྐྱོར་ཞུ་གི་ཡོད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྤྱི་ཟླ་8པ་གི་ཚེས་པ་31ཉིན་ལས་འགུལ་དང་ལྷན་གསལ་བསྒྲགས་སྤེལ་བ་གི་ནང་། རྒྱ་ནག་དམར་པོའི་ཁྲིམས་འོག་ཏུ་ཡོད་པ་གི་བོད་དང་ཤིན་ཅང་། སོག་པོ་དང་ཧོང་ཀོང་བཅས་རྡོག་རྩ་གཅིག་སྒྲིལ་གནང་སྟེ་རྒྱ་ནག་གི་བཙན་གནོན་འོག་ནས་ཐར་ཐབས་སུ་འབད་བརྩོན་གནང་རྒྱུ་འཁོད་ཡོད་ཅིང་། ཧོང་ཀོང་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་བྱས་ཏེ། སྤྱི་ལོ་1997ལོར་རྒྱ་ནག་ལ་ཕྱིར་རྩིས་སྤྲོད་བྱས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། པད་མ་སྔོན་མའི་བཟོ་བཅོས་ཁང་གི་འགན་འཁུར་གཙོ་བཞེས་ཀྱི་འོག་རི་ཀོན་ཆོས་འཁོར་དགོན་དང་འབྲི་གུང་ཆོས་ཚོགས་ཀྱིས་རམ་འདེགས་ཞུས་ཏེ་སུད་སི་མངའ་སྡེ་གསུམ་གྱི་ནང་སྨན་བླའི་རྡུལ་ཚོན་གྱི་དཀྱིལ་འཁོར་ཞིག་བཞེངས་སྐྲུན་གནང་སྟེ་བོད་སྨན་གྱི་ཕན་ཡོན་ངོ་སྤྲོད་གནང་ཡོད་པ་རེད། སུད་སི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རེད། སུད་སི་གྲོང་རྡལ་ཝེ་ཙི་ཁོང་ནང་རྟེན་གཞི་བཟུང་བའི་པད་མ་སྔོ་སྨན་བཟོ་བཅོས་ཁང་གིས་འབད་བརྩོན་ཆེན་པོའི་སྒོ་ནས་བོད་སྨན་ག་བུར་25འི་ཐོག་སུད་སི་ཡུལ་གྱི་སྨན་རྩྭ་གསུམ་བསྣན་ཏེ་བོད་སྨན་པད་མ་28བཟོ་སྦྱོར་ཁྲིམས་མཐུན་དེབ་སྐྱེལ་གནང་སྟེ་མི་ལོ་40ལྷག་ཙམ་འགྲོ་གི་ཡོད་པ་དང་། སྨན་དེས་ཁྲག་ཤེད་མཐོན་པོའི་ནད་དང་གཅིན་སྙིའི་ནད། སྙིང་ག་གབ་ཚད་བཅས་ལ་ཤིན་ཏུ་ཕན་པོ་ཡོད་ཙང་འཕྲོད་བཞེས་གནང་མཁན་མང་པོ་ཡོད་པ་ཙམ་དུ་མ་ཟད། འཕྲོད་བཞེས་གནང་མཁན་ཚོས་བོད་སྨན་གྱི་ཁྱད་ཆོས་ལའང་དམིགས་བསལ་ཐུགས་སྣང་གནང་གི་ཡོད་ཙང་གོ་སྐབས་བཟུང་སྟེ་སྨན་བླའི་དཀྱིལ་འཁོར་བཞེངས་སྒྲུབ་ཀྱི་ལམ་ནས་བོད་སྨན་གྱི་ཕན་ཡོན་དེ་ལྟར་ངོ་སྤྲོད་གནང་སོང་། སངས་རྒྱས་སྨན་བླ་གི་ཐོག་ནས་ཡང་སྨན་གསོ་བའི་སྐབས་སུ་ཡིན་ན་སངས་རྒྱས་སྨན་བླ་སྒྲུབ། སངས་རྒྱས་སྨན་བླའི་གཟུངས་སྔགས་སྒྲུབ། དེ་སྨན་ལ་བྱིན་རླབས་བྱེད་དེ་འདྲ་བྱེད་ཀྱི་ཡོད་དུས། སྨན་བླ་རང་ལ་ཡང་ད་སྨན་བླའི་དཀྱིལ་འཁོར། སྨན་བླའི་དཀྱིལ་འཁོར་དང་སྨན་བླ་གི་བུམ་སྒྲུབ་དང་མང་པོ་ཡོད་རེད། དེ་ཡིན་དུས་སངས་རྒྱས་སྨན་བླ་གི་དཀྱིལ་འཁོར་བཞེངས་ཡག་དང་སྨན་སྡེ་གི་མདུན་གཟུངས་སྐྱོར་ཡག་དང་སྔགས་བགྲང་ཡག་དང་དེ་འདྲ་བྱེད་ཡག་དེ་དཔེ་གལ་ཆེན་པོ་ཆགས་འདུག་རེད། སྨན་བླའི་དཀྱིལ་འཁོར་བཞེངས་སྒྲུབ་ཞུ་ཕྱོགས་ཀྱི་ཐད་རས་བྲིས་ཞེས་རས་གཞིའི་སྒང་བྲིས་པའི་དཀྱིལ་འཁོར་ཞིག་དང་རྡུལ་ཚོན་གྱི་དཀྱིལ་འཁོར་ཞེས་ཁག་གཉིས་ཡོད་པའི་ཁྲོད་ནས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྒྲུབ་ཀྱི་ལག་རྩལ་དེར་ནུབ་ཕྱོགས་པ་ཚོས་བོད་མིའི་ཐུན་མོང་མ་ཡིན་པའི་བཟོ་རྩལ་ཁྱད་དུ་འཕགས་པ་ཞིག་ལ་ངོས་འཛིན་གདེང་འཇོག་གི་སྒོ་ནས་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་གཟིགས་མོ་གཟིགས་མཁན་དང་དོ་སྣང་གནང་མཁན་རྒན་དར་གཞོན་གསུམ་ཕེབས་ཀྱི་ཡོད་ཙང་། བོད་དང་བོད་མིའི་རིག་གཞུང་ངོ་སྤྲོད་གནང་རྒྱུའི་གོ་སྐབས་ཡག་པོ་ཡོད་པའི་སྐོར་ལ་དཀྱིལ་འཁོར་བཞེངས་སྒྲུབ་གནང་མཁན་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་པད་མ་ལགས་ནས་འགྲེལ་བརྗོད་གནང་དོན་དུ། ལགས་འོང་ལགས། སྤྱིར་བཏང་ང་ཚོ་དེ་དཀྱིལ་འཁོར་དང་དེ་འདྲ་བཞེངས་པའི་སྐབས་སུ་ད་དེ་བོད་དོན་དང་འབྲེལ་བ་ཡོད་བསྡད་པ་ཆགས་ཀྱི་ཡོད་རེད་བ་ལ། རེད་བ་ལ། བོད་ལ་ག་འདྲས་ཡོད་རེད་ཟེར་ཡ་འདྲ་པོ། ད་དེང་སང་བོད་ཀྱི་གནས་སྟངས་ག་འདྲས་ཡོད་པ་དང་། དེ་ནི་སྤྱིར་བཏང་གི་བཙན་བྱོལ་ནང་ལ་ཡོད་པའི་གི་བོད་པའི་གི་སྤྱི་ཚོགས་ཨ་ནི་ག་འདྲས་ག་འདྲས་ཡོད་པས། ད་དེ་ཚོའི་གི་གནས་སྟངས་ཚང་མ་འདུག་སེ་ཕར་ཚུར་ང་ཚོ་སྐད་ཆ་ཡོང་གི་འདུག་བ་ལ། བོད་ལ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་པའི་ཁྲོད་ནས་དཀྱིལ་འཁོར་བཞེངས་སྒྲུབ་ཀྱི་བཟོ་རྩལ་དེ་བཞིན་རིག་གནས་ཆེ་བ་ལྔའི་ཡ་གྱལ་བཟོ་རིག་པའི་ཁོངས་སུ་གཏོགས་པ་ཙམ་དུ་མ་ཟད། རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྒྲུབ་ཀྱི་ལག་རྩལ་དེར་དེང་སྐབས་ནུབ་ཕྱོགས་མི་རིགས་ཚོའི་ཁྲོད་ནས་མང་པོ་ཞིག་གིས་དོ་སྣང་གདེང་འཇོག་དང་། དེ་བཞིན་པད་མ་28འཕྲོད་བཞེས་གནང་མཁན་ཚོས་སྨན་བླའི་དཀྱིལ་འཁོར་གྱི་ཕན་ཡོན་ལའང་གདེང་འཇོག་ཡིད་ཆེས་གནང་མཁན་མང་དུ་འགྲོ་གི་ཡོད་འདུག། མཇུག་ཏུ་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་ཕྱི་འབྲེལ་འགན་འཛིན་ཁི་ལེ་ཡ་སཱ་ཙི་ནས་དགོངས་ཚུལ་གསུངས་དོན་དུ། Das ist auch das bekannteste Produkt, Padma 28. དེང་སྐབས་འཛམ་གླིང་འདིའི་སྒང་སྔོ་སྨན་གྱི་རིགས་ལ་གདེང་འཇོག་ཡིད་ཆེས་གནང་མཁན་མང་དུ་འགྲོ་གི་ཡོད་ལ། ང་ཚོའི་སྔོ་སྨན་བཟོ་སྦྱོར་ཁང་ནས་བཟོས་པའི་བོད་སྨན་པད་མ་28དེ་བཞིན་ད་ལྟ་སྐད་གྲགས་ཆེན་པོ་ཆགས་ཡོད། པད་མ་28དེ་བཞིན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ཁ་བྲལ་ཐབས་མེད་པ་ཞིག་ཡིན་ཙང་། སྨན་བླའི་དཀྱིལ་འཁོར་བཞེངས་སྒྲུབ་ཀྱི་ཐད་ལའང་དམིགས་བསལ་དོ་སྣང་གནང་གི་ཡོད་ཅེས་དང་། མཇུག་ཏུ་པ་ས་ཅ་སྨན་རིགས་བཟོ་ཚོང་ཁང་གི་འགན་འཛིན་ཨུ་ལི་མཱན་ནས་དགོངས་ཚུལ་གསུངས་དོན་དུ། Und da ist sicher auch das Mandala eine gute Aktion, um darauf aufmerksam machen, um das Produkt ང་ཚོའི་སྨན་གྱི་བཟོ་ཚོང་ཁང་འདི་ནས་སྨན་འདྲ་མིན་སྤོས་ཚོང་ཞུ་གི་ཡོད་པའི་ཁྲོད་ནས་བོད་སྨན་པད་མ་28ཀྱང་སྤོས་ཚོང་ཞུ་གི་ཡོད། འཕྲོད་བཞེས་གནང་མཁན་མང་པོ་འདུག། ད་དུང་འབྱུང་འགྱུར་མང་དུ་འགྲོ་གི་རེད་བསམ་གྱི་འདུག། གང་ཡིན་ཟེར་ན་ཉིན་གྲངས་གསུམ་གྱི་རིང་ སྨན་བླའི་དཀྱིལ་འཁོར་བཞེངས་སྒྲུབ་ཀྱི་ལམ་ནས་བོད་སྨན་གྱི་ཕན་ཡོན་ངོ་སྤྲོད་གནང་པ་ཡིན་ཙང་མི་མང་པོར་ཐུགས་སྣང་བྱུང་ཡོད་ཅེས་དང་། སུད་སི་ནང་པད་མ་སྔོ་སྨན་བཟོ་སྦྱོར་ཁང་བཙུགས་ཏེ་མི་ལོ་50་ཕྱིན་པ་དང་། མི་ལོ་50འི་བརྒྱུད་རིམ་གྱི་ཁྲོད་བོད་སྨན་ཁག་15་བསྟེན་བྱས་ཏེ་ཁྲིམས་མཐུན་དེབ་སྐྱེལ་གནང་སྟེ་གང་ལེགས་བྱུང་བའི་རྨང་གཞིའི་འོག་འདི་ལོ་སྨན་བླའི་དཀྱིལ་འཁོར་བཞེངས་སྒྲུབ་ཀྱི་ལམ་ནས་བོད་སྨན་ལ་དོ་སྣང་གནང་མཁན་མང་རུ་འགྲོ་རྒྱུའི་དམིགས་ཡུལ་བཟུང་གི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཧྥ་རང་ཧྥེར་ནས། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་གཞས་མ་བསྟན་འཛིན་ཟླ་བ་ལགས་ཀྱིས་བཏང་གནང་བའི་གླུ་གཞས་པོ་ཏཱ་ལ་ཡི་རྩེ་ནས་གཟིགས་འབུལ་ཞུས་རྗེས་ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་།